ང་ཨ་རིའི་ནིའུ་ཡོག་ནས་ཞུ་གི་ཡོད། ཨ་རིའི་ནིའུ་ཡོག་ཏུ་རྟེན་གཞི་བྱས་པའི་རྗེ་བཙུན་ཀུན་ཕན་གླིང་གི་ཚོགས་པའི་ཐོག་ནས་ད་རིང་ལྷན་རྒྱས་ཚོ་ལ་ཡ་འཕྲོད་བསྟེན་དང་འབྲེལ་བའི་སྐོར་ལ་གསལ་བསྒྲགས་ཐུང་ཐུང་ཅིག་ཞུ་ཡས་ཡོད། གསལ་བསྒྲགས་འདི་མ་ཞུས་གོང་ལ་རང་ཉིད་དང་ཚོགས་པ་འདི་གི་སྐོར་ལ་ཡ་ངོ་སྤྲོད་མདོར་བསྡུས་ཅིག་ཞུས་ན་བསམ་བྱུང་། རྩ་བའི་ཆ་ནས་དེ་སྔ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་དང་ཨ་ནི་VOAརེད། ད་ག་ནང་བཞིན་ཚགས་ཤོག་གསར་འགྱུར་དེ་འདྲའི་བརྒྱུད་ལམ་ཁག་ནས་རྣམ་པ་ཚོ་མང་པོ་ཅིག་གིས་ཐུགས་སྣང་དང་ད་དོ་སྣང་འདི་འདྲ་བྱུང་གནང་ཡོད་ཀྱི་རེད་བསམ་གྱི་འདུག་ཚོགས་པ་དེ་གི་སྐོར་ལ། ཡིན་པ་ཡིན་ན་ཡང་ད་ཡང་མང་ཚོགས་ལ་ཡ་མི་མང་པོ་ཅིག་གིས་སོ་སོ་རང་དང་ཚོགས་པའི་སྐོར་ལ་ཡ་ད་མཁྱེན་གྱི་མེད་པ་ཡིན་ན་ཨ་ནི་མཁྱེན་རྟོགས་ཙམ་ཅིག་གི་སླད་དུ་ལ་ཡ་དང་པོ་ལ་གསལ་བསྒྲགས་འདི་མ་ཞུས་གོང་ལ་ངོ་སྤྲོད་མདོར་བསྡུས་ཅིག་ཞུ་ཡས་ཡིན། ད་ང་བོད་ལུགས་སྨན་པ་ཅིག་རེད། སྨན་རྩིས་ཁང་ནས་ཐོན་པའི་སྨན་པ་ཅིག་ཡིན། སྨན་པ་ཟུར་པ་ཅིག་ཆགས་བསྡད་ཡོད་རེད། ངའི་མིང་ལ་ཡ་རྗེ་བཙུན་འཆི་མེད་ཅེས་བྱས་ཞུ་གི་ཡོད། ང་རང་ད་བོད་ལུགས་གསོ་བ་རིག་པའི་གི་ད་སྨན་པ་ཆགས་བྱས་ད་ལྟ་བར་དུ་ལོ་ད་མི་ལོ་20་ཙམ་ཞིག་འགྲོ་གི་འདུག་ལོ་20་གི་དུས་ཡུན་འདིའི་རིང་ལ་ཡ་ཨ་ནི་བོད་ཀྱི་གསོ་བ་རིག་པ་དང་ཁ་མ་བྲལ་བའི་གི་ཐོག་ནས་དེ་སྔ་རྒྱ་གར་བལ་ཡུལ་སྡོད་དུས་ཙམ་པ་ནས་བྱས་ད་ལྟ་བར་དུ་ཨ་ནི་སྤྱི་ཚོགས་ལ་ཡ་ཨ་ནི་འཕྲོད་བསྟེན་གྱི་ཨ་ནི་ཞབས་ཞུ་སྒྲུབ་ཡས་ཀྱི་ཨ་ནི་གོ་སྐབས་བཟང་པོ་ཅིག་འདུག་སེ་བྱས་ཐོབ་ཡོད་རེད། དེ་དང་མཉམ་དུ་ལ་ཡ་ཨ་ནི་2016་ལོ་ལ་ཡ་ཨ་རིའི་ནིའུ་ཡོག་ཏུ་ཨ་ནི་རྗེ་བཙུན་ཀུན་ཕན་གླིང་ཟེར་ཡས་ཀྱི་ཚོགས་པ་ཅིག་ཨ་ནི་ཨ་རིའི་གཞུང་ལ་དེབ་སྐྱེལ་ཨ་ནི་འདུག་སེ་བྱས་ཞུས་བྱས་ཨ་ནི་ཚོགས་པ་ཅིག་འདུག་སེ་བྱས་ང་ཚོའི་དེ་ལ་ཡ་དེ་འདྲའི་ཅིག་བཙུགས་ཡོད་རེད། ཚོགས་པ་འདི་གི་ད་ངོ་བོ་དང་དམིགས་ཡུལ་གཙོ་བོ་འདི་ག་རེ་རེད་ཅེས་བྱས་ཞུས་པ་ཡིན་ན། ང་རང་ཚོ་གི་བོད་ཀྱི་ཐུན་མོང་མ་ཡིན་པའི་གི་ཆོས་དང་རིག་གཞུང་སྐད་ཡིག་ལྷག་པར་དུ་བོད་ཀྱི་གསོ་བ་རིག་པའི་གི་བསྟན་པ་འདི་ཉིད་མི་ཉམས་རྒྱུན་འཛིན་དང་ཉམས་པ་སླར་གསོ། དར་སྤེལ་ཁྱབ་སྤེལ་བཏང་ཡས་ཀྱི་ཆེད་དུ་ལ་ཡ་ཨ་ནི་ད་རང་ཉིད་ད་ཨ་རིའི་ཕྱི་རྒྱལ་ཡུལ་གྲུ་ཁག་གི་ནང་ལ་སླེབས་པ་ཡིན་ན་ཡང་ཨ་ནི་གཙོ་བོ་དེ་སོ་སོའི་གི་རིག་གཞུང་དང་ཁ་མ་བྲལ་བའི་ཐོག་ནས་སྤྱི་ཚོགས་ལ་ཡ་ཕན་བདེ་སྒྲུབ་ཡས་ཀྱི་ཆེད་དུ་ཨ་འདུག་སེ་ཚོགས་པ་དེ་བཙུགས་བཞག་པ་ཅིག་འདུག་ཆགས་བསྡད་ཡོད། ད་ད་ལྟའི་ཆ་ལ་ཚོགས་པ་འདི་བརྒྱུད་བྱས་མང་ཚོགས་ལ་དངོས་སུ་ཨ་ནི་བོད་ཀྱི་གསོ་བ་རིག་པའི་གི་སྒོ་ནས་ཨ་ནི་ས་གནས་ས་ཐོག་ལ་ཡོད་པའི་མི་མང་རྣམ་པ་ཚོ་དང་ད་ག་ནང་བཞིན་འཛམ་གླིང་ས་ཕྱོགས་ཡུལ་གྲུ་གང་ས་ལ་བཞུགས་པའི་གི་མི་མང་ཚོ་ལ་ཡ་ཅིག་དངོས་ཤུགས་བརྒྱུད་གསུམ་གྱི་ཐོག་ནས་དངོས་སུ་ད་དྲ་རྒྱ་དང་དེ་འདྲའི་བརྒྱུད་ནས་ཅིག་ག་རེ་ཞུ་དགོས་རེད། དུས་རྒྱུན་དུ་ཟས་སྤྱོད་ཀྱི་ལམ་སྟོན་སློབ་སྟོན་ཞུ་ཡས་དང་གསོ་བཅོས་ཞུ་ཡས་དང་དེ་འདྲའི་གི་ཐོག་ནས་ཞབས་ཞུ་ཅིག་འདུག་སེ་བྱས་འགྲོ་དང་འགྲོ་བཞིན་པ་རེད། འཆར་ཅན་ད་འཕྲོད་བསྟེན་གྱི་ལམ་སྟོན་སློབ་སྟོན་ཞུས་བསྡད་ཀྱི་ཡོད་རེད། མཉམ་དུ་ལ་ང་ཚོའི་གི་ཚོགས་པ་འདི་གི་ངོས་ནས་ཡོ་གའི་གི་སློབ་ཁྲིད་ཅིག་ས་གནས་ས་ཐོག་ལ་ཡ་དེ་སྔ་ཡིན་ན་ཏོག་དབྱིབས་ཀྱི་ནད་ཡམས་འདི་ད་འཛམ་གླིང་ལ་མ་སླེབས་གོང་ལ་ང་ཚོ་ཡོ་གའི་འཛིན་གྲྭ་ཅིག་འགྲོ་བསྡད་ཀྱི་ཡོད་རེད། ད་ཡིན་པ་ན་ཉེ་བའི་ཆར་ལ་ཡོ་གའི་འཛིན་གྲྭ་འདི་ད་ཏོག་དབྱིབས་ནད་ཡམས་འདི་གི་རྐྱེན་གྱིས་ང་ཚོ་ཚུགས་ཐུབ་ཡོད་མ་རེད། ཁྱིམ་སྡོད་བཀག་སྐྱིལ་གྱི་འོག་ལ་མི་ཚང་མ་ལོ་གཟིམ་ཁང་ལ་བཞུགས་གནང་དགོས་ཀྱི་ཡོད་པ་དང་མི་ཚོ་ད་འཛོམས་ཆོག་གི་མེད་ཙང་ང་ཚོའི་གི་བར་ལམ་ཅིག་ནས་ད་ཡོ་གའི་འཛིན་གྲྭ་འདི་བར་ཆད་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ད་མི་མང་པོ་ཅིག་གིས་ཨ་ནི་ད་ལྟའི་དུས་ཚོད་ལ་ད་ཡོ་གའི་འཛིན་གྲྭ་ག་ཚོད་ཚུགས། ནམ་རྒྱུན་ད་ཡོ་ག་ལ་ཆིབས་བསྒྱུར་གནང་མཁན་ཚོས་ཀྱིས་ད་སློབ་ཕྲུག་ཚོས་ཀྱིས་ད་ཡོ་གའི་འཛིན་གྲྭ་ག་དུས་ཚུགས་ཀྱི་རེད། ཨ་ནི་ག་དུས་འདི་བྱེད་ཀྱི་རེད་པས་ཅེས་བཀའ་འདྲི་དེ་འདྲ་གནང་མཁན་མང་པོ་ཅིག་ཡོང་གི་འདུག་ཨ་ནི་ཡིན་པ་ཡིན་ན་ཡང་ད་ལྟའི་དུས་ཚོད་ལ་ད་དུང་མུ་མཐུད་བྱས་ནིའུ་ཡོག་འདི་བ་ཡིན་ན་ཁྱིམ་སྡོད་བཀག་རྒྱ་འདི་ད་དུང་དམ་དྲག་ཆེ་རུ་དང་ཤུགས་ཆེ་རུ་འགྲོ་གི་ཡོད་དུས་ཨ་ནི་ད་སང་ཉིན་ཕྱི་ཟླ་12་ཀྱི་ཚེས་2་ཉིན་མོ་ལ། སྐྱབས་མགོན་རིན་པོ་ཆེ་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་མཆོག་གི་སྐུའི་བླ་གཟའི་ཉིན་མོ་དང་བསྟུན་བྱས་རྒྱལ་བའི་བཀའ་དྲིན་རྗེས་དྲན་གྱི་སླད་དུ་ཨ་ནི་ད་རེས་རྗེ་བཙུན་ཀུན་ཕན་གླིང་གི་ཚོགས་པ་འདིའི་ཐོག་ནས་མང་ཚོགས་ལ་ཡ་ངོ་དེབ་ཀྱི་དྲ་རྒྱ་བརྒྱུད་བྱས་ད་ཅིག་ཡོ་གའི་གི་ད་འདི་འདྲ་ཅིག་པའི་དྲ་རྒྱ་ཅིག་འདི་ནས་མར་ཐད་གཏོང་ཞུས་ཡོང་གི་ཡིན། སྤྱི་ཟླ་12་ཀྱི་ཟླ་བ་འདིའི་ནང་དུས་ཡུན་ཟླ་བ་འདིའི་ནང་ལ། རེས་གཟའ་ལྷག་པ་ནམ་ཡིན་ལ་ཡ་ཞོགས་ཀའི་ཕྱག་ཚོད་10་པའི་ཐོག་ལ་ཨ་ནི་ང་ཚོས་ད་སོ་སོའི་ངོས་ནས་ག་རེ་ཡོ་གའི་སྐོར་ལ་སློབ་ཁྲིད་དེ་ག་རེ་ཞུ་ཡས་ཡིན་ཞུས་ན། ནད་རིགས་བྱེ་བྲག་པ་རོ་ལ་ན་ཚ་མ་འདྲ་མ་འདྲ་བ་རེ་རེ་ལ་ཕན་པའི་གི་ཡོ་ག་ག་འདྲ་ག་འདྲ་ད་མང་པོ་ཞིག་ཅིག་བཙལ་ཡས་ཡོད་དུས་འདི་གས་དེ་རིམ་པས་ཀྱི་རྣམ་པ་ཚོ་ལ་སྤྱན་འབུལ་དེ་འདྲ་ཅིག་ཞུས་ཡོང་གི་ཡིན། ད་ང་རང་རང་ཉིད་དང་པོ་ལ་ཡ་ཨ་ནི་ཡོ་ག་ལ་ཡ་དོ་སྣང་དང་དབྱིངས་སླེབས་དགོས་ཡས་དང་ཨ་ནི་ཕྱིས་སུ་ད་ཡོ་གའི་གི་དགེ་རྒན་ཆེད་སྦྱང་ཞུས་བྱས་ཡོ་གའི་དགེ་རྒན་གྱི་ལག་ཁྱེར་འདུག་སེ་བྱས་ཐོབ་ཡས་འདི་ག་རེ་རེད་ཞུས་པ་ཡིན་ན། ང་རང་ད་བོད་ཀྱི་གསོ་བ་རིག་པ་ལ་ཡ་ད་སྦྱངས་པའི་གི་ད་གང་ཟག་ཅིག་ཆགས་བསྡད་ཡོད་དུས་ཨ་ནི་བོད་ཀྱི་གསོ་བ་རིག་པའི་གི་ད་སྤྱི་ཡོངས་ཀྱི་ཨ་ནི་དེ་འགྲོ་བ་མིའི་གི་ལུས་ཀྱི་ཕྱི་ནང་གསང་གསུམ་གྱི་ད་རྣམ་གཞག་གི་སྐོར་ལ་ཆ་ཚང་ཅིག་འགྲོ་སྟངས་འགྲོ་ལུགས་ཆ་ཚང་ཅིག་ད་ཤེས་ཀྱི་ཡོད་པའི་ཆ་ནས་ཕྱིའི་གི་མིའི་གི་གཟུགས་པོའི་གི་རྣམ་གཞག་གི་ཤ་དང་རྩ་དང་རུས་པ་དང་ ནང་གི་ཨ་ནི་མིའི་གི་ད་གཟུགས་པོའི་ནང་གི་ད་དོན་ལྔ་སྣོད་དྲུག་དེ་གས་དེ་གི་ད་འགྲོ་སྟངས་འགྲོ་ལུགས་ཅིག་ཆ་ཚང་ཅིག་ཧ་གོ་གི་ཡོད་རེད། ལྷག་པར་དུ་བོད་ལུགས་གསོ་བ་རིག་པའི་གི་སྨན་གྱི་ནང་ལ་རླུང་གི་རྣམ་གཞག་གི་སྐོར་ལ་རྒྱ་ཆེན་པོ་དང་གཏིང་ཟབ་པོ་ཞེ་དྲག་ཅིག་ཡོད་རེད། ད་ག་ནང་བཞིན་དུ་རང་ཉིད་ཆུང་དུས་སྐབས་སུ་ནང་ཆོས་སྦྱང་ཡས་ཀྱི་གོ་སྐབས་བཟང་པོ་ཞེ་པོ་ཅིག་ཐོབ་ཡོད་ཙང་། ནང་ཆོས་ཀྱི་ནང་ལ་ཡང་རྫོགས་པ་ཆེན་པོའི་གི་ད་གསང་སྔགས་ཀྱི་ཆོས་ཀྱི་ནང་ལ་རྩ་རླུང་ཐིག་ལེ་གི་རྣམ་གཞག་གི་སྐོར་ལ་ཡང་ཟབ་ཅིང་རྒྱ་ཆེ་བ། དེང་དུས་ཕྱི་རྒྱལ་གྱི་ད་ཡོ་ག་འདྲ་མི་འདྲ་རྩི་ཡས་ལས་ཀྱི་རྣམ་གཞག་ལས་ནང་གི་ད་དཔེ་ཅིག་ག་རེ་ཞུ་དགོས་རེད། རྣམ་གཞག་གི་ད་རྩ་རླུང་གི་འགྲོ་སྟངས་ཀྱི་ཐད་ལ་ཁོང་ཚོ་ལས་ཀྱང་ང་ཚོ་གི་ད་ང་ཚོའི་རིག་གཞུང་ནང་ལ་རྒྱ་ཆེན་པོ་གཏིང་ཟབ་པོ་ཞེ་པོ་ཅིག་ཡོད་དུས། འདི་གས་འདི་ད་གསུམ་ད་ཟུང་འབྲེལ་གྱི་ཐོག་ནས་རེད་བ་ལ། ད་སོ་སོ་རང་ཉིད་ལ་ཡང་སྒྲོམ་གཞི་འདི་བོད་ཀྱི་གསོ་བ་རིག་པ་དང་བོད་ཀྱི་ནང་ཆོས་འདི་གཉིས་ཨ་ནི་ཅིག་ག་རེ་ཞུ་དགོས་རེད། སྒྲོམ་གཞི་ཅིག་ཡོད་པའི་སྒང་ལ་ཨ་ནི་ཕྱིའི་གི་གཟུགས་པོའི་གི་འགྲོ་སྟངས་ཀྱི་རྣམ་གཞག་འདི་ཨ་ནི་ཨ་རིའི་ནང་གི་ད་ཡོ་ག་འདྲ་མི་འདྲ་རྩི་ཡས་འདི་འདྲ་ང་ཚོས་འདི་ཧང་སང་ཡས་ཀྱི་དཔེ་ཞིབ་ཕྲ་གཏིང་ཟབ་པོ་ཡོ་གའི་གི་ད་རེད་བ། མིའི་གི་ཕྱིའི་གཟུགས་པོའི་རྣམ་གཞག་འདི་སྐོར་ལ་ཨ་ནི་ང་རང་ཚོ་ལས་ཀྱང་ཁོང་ཚོ་ལ་ལྷག་ག་ཅིག་ཡོད་དུས། འདི་གས་འདི་ད་ཟུང་འབྲེལ་ཐོག་ནས་འགྲོ་བ་ཡིན་ན། འགྲོ་ཐུབ་པ་ཡིན་ན་དངོས་སུ་ནད་པ་དང་ནད་པ་མིན་པའི་མི་ཚོ་ལ་ཁ་ཡོད་ལག་ཡོད་དངོས་ཡོད་ཀྱི་ཐུགས་ཕན་གསོས་ཀྱི་ཡོད་པ་འདི་ང་རའི་གི་འདས་པའི་གི་མི་ལོ་20འི་ནང་ལ་ཡ་སོ་སོ་རང་ཉིད་ལ་ཡ་ཉམས་མྱོང་ཕུན་སུམ་ཚོགས་པ་ཅིག་ཡོད་པའི་གི་ཆ་ནས་འདི་བྱས་བྱས་ཡོ་ག་ལ་དོ་སྣང་དང་ཡོ་ག་མི་མང་ལ་ཡ་ལམ་སྟོན་དང་སློབ་སྟོན་ཞུ་དགོས་ཡ་དང་། དངོས་སུ་ནད་པ་ལ་ཡ་དུས་རྒྱུན་དུ་སྐེད་པ་ན་གི་ཡོད་ན་ཡོ་ག་ག་འདྲས་རྩེ་དགོས་ཀྱི་ཡོད་མེད། ཕོ་བ་ན་གི་ཡོད་ན་ཡོ་ག་ག་འདྲས་རྩེ་དགོས་ཀྱི་ཡོད་མེད། འདི་གས་འདི་ལམ་སྟོན་དུས་ནས་དུས་སུ་ནམ་རྒྱུན་རྟག་པར་དེ་འདྲས་བྱས་ཞུས་བསྡད་ཀྱི་ཡོད། ཨ་ནི་རྒྱུ་མཚན་དེ་འདྲ་བལྟས་བྱས་སང་ཉིན་བྱས་ཙང་རྣམ་པ་ཚོ་ལ་ངས་ཡོ་གའི་གི་ད་དེ་ནས་མ་ང་ཚོའི་ངོས་ནས་འདི་ཞུ་ཡས་འདི་གི་རྣམ་པ་ཚོ་མང་པོ་ཅིག་ལ་ཐུགས་ཕན་གསོས་ཡས་ཀྱི་ངའི་རེ་བ་དང་ཡིད་ཆེས་འདི་ཞུ་གི་ཡོད་ཅེས་འདི་ཅིག་ཞུ་ཡས་ཡིན། ལྷག་པར་དུ་དེང་སང་ཉེ་བའི་ཆ་ལ་ཆ་མཚོན་པ་ཡིན་ན་ཡང་འཛམ་གླིང་ནང་ལ་ཡ་ཏོག་དབྱིབས་ནད་ཡམས་འདི་སླེབས་བྱས་སྐུ་ངལ་མང་པོ་ཅིག་འཕྲད་ཡོད་རེད། འཛམ་བུ་གླིང་ནང་ལ་མི་ས་ཡ་མང་པོ་འདས་གྲོངས་སུ་ཕྱིན་ཡོད་རེད། མི་ས་ཡ་མང་པོ་ལ་འགྲོ་བ་མི་མང་པོ་ལ་ཡ་ད་ཅིག་པའི་ལུས་སེམས་ཀྱི་དཀའ་ངལ་གྱི་དཀའ་སྡུག་གི་ནད་ཀྱིས་མནར་བྱས་ད་དཀའ་ངལ་ག་ཚོད་ཅིག་འཕྲད་བསྡད་ཡོད་རེད། དེ་འདྲ་ཡིན་དུས་ང་རང་ཚོ་གི་སྤྱི་ཚོགས་ནང་ལ་ཡང་ད་རན་ད་ཏོག་དབྱིབས་ཀྱི་ནད་ཡམས་འདི་སླེབས་པ་ནས་བཟུང་བྱས་ད་མི་མང་པོ་ལ་དཀའ་ངལ་ཞེ་པོ་ཅིག་འཕྲད་བསྡད་ཡོད་རེད། དེའི་སྐབས་སུ་ཨ་ནི་བོད་ཀྱི་གསོ་བ་རིག་པའི་སྒོ་ནས་བོད་སྨན་གྱི་ཐོག་ནས་ཧང་སང་ཡས་ཀྱི་ཨ་ནི་དངོས་གནས་མི་གཞན་གྱི་སྲོག་སྐྱབས་ཐུབ་ཡས་ཀྱི་ཨ་ནི་ག་རེ་ཞུ་དགོས་རེད། སྤྱི་ཚོགས་ལ་ཡ་ཕན་ཐོགས་རླབས་ཆེན་ཅིག་སྒྲུབ་ཐུབ་པ་ཅིག་ལ་སོ་སོའི་ངོས་ནས་ངོས་འཛིན་ཞུ་གི་ཡོད། དངོས་སུ་ད་མི་མང་པོ་ཅིག་མཁྱེན་གྱི་ཡོད་རེད། གཙོ་བོ་འདི་ཨ་ནི་ང་རང་ཚོ་གི་རིག་གཞུང་གི་སྒོ་ནས་སོ་སོའི་གི་མི་རིགས་དང་སྤྱི་ཚོགས་ད་ག་ནང་བཞིན་མི་རིགས་གཞན་རིས་སུ་མ་ཆད་པའི་གི་སྐྱེ་འགྲོ་འགྲོ་བ་ཡོངས་ལ་ཡ་བོད་པའི་གི་ནང་ཆོས་དང་བོད་ཀྱི་གསོ་བ་རིག་པའི་གི་ཐོག་ནས་སྤྱི་ཚོགས་ལ་ཡ་ཕན་བདེ་རླབས་པོ་ཆེ་ཅིག་སྒྲུབ་ཐུབ་ཀྱི་ཡོད་པ་དེའི་ཐད་ལ་ཡ་སོ་སོ་རང་ཉིད་ལ་གདེང་སྤོབས་ཆེན་པོ་ཅིག་ཡོད་པའི་ཐོག་ནས་མུ་མཐུད་བྱས་སྤྱི་ཚོགས་ལ་ཡ་ཞབས་འདེགས་འདུག་བྱས་བྱས་ང་ཚོས་ཞུ་དང་ཞུ་བཞིན་པ་ཡིན་ཞེས་འདི་ཅིག་ཞུ་ཡས་ཡིན། ད་ད་ལྟ་གི་དུས་ཚོད་ལ་ཡ་སང་ཉིན་ཡོ་ག་འདི་འདུག་བྱས་དབུ་འཛུགས་ཞུས་ནས་ཨ་ནི་རྗེས་མ་མ་འོངས་པ་མུ་མཐུད་བྱས་རྣམ་པ་ཚོ་ད་དོན་གཉེར་དང་དེ་འདྲ་ཡོད་པ་ཡིན་ན་ཨ་ནི་མུ་མཐུད་ཀྱི་ཡོ་ག་དང་དེ་འདྲའི་ཐོག་ལ་ཡ་རིམ་པས་ཀྱི་ཨ་ནི་དྲ་རྒྱ་བརྒྱུད་བྱས་འདི་ཞུས་ཡོང་གི་ཡིན། ཨ་ནི་ཚང་མས་ཀྱི་འདི་ལ་ཡ་གསན་གཟིགས་དང་ད་གཟིགས་སྐྱོང་དེ་ཨ་ནི་མ་བསྙེལ་བ་མ་བརྗེད་པ་ཅིག་གནང་རོགས་བྱེད་ཅེས་དེ་འདྲ་ཅིག་ཞུ་ཡས་ཡིན། ཨ་ནི་སང་ཉིན་རྣམ་པ་ཚོ་ཚང་མ་ལོ་དུས་ཐོག་ལ་མཇལ་ཡོང་། ཨ་ནི་ཚང་མ་ལོ་ལ་བཀྲ་ཤིས་བདེ།